ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཀརྨ་ལྷ་སྒྲོན་ཀལ་ག་རི་ནས་ཞུ་གི་ཡོད། ད་ད་རིང་ངེད་ཀྱི་བརྙན་ཐུང་ཅིག་ག་རེ་སྒང་ལ་བཟོ་དགོས་བསམ་ན། ང་རང་ཚོ་ད་འཇིག་རྟེན་གྱི་འགྲོ་སྟངས་ཅིག་སྒང་ལ་ཡ་མི་ཚེའི་འགྲོ་སྟངས་ཅིག་སྒང་ལ་ཅིག་བཤད་ན་བསམ་ཟེར་བ། ད་མི་ཚེ་ཟེར་ན་ལ་ཡ་ད་ཅིག་ངེད་ཀྱི་ད་རེས་འདི་བརྗོད་བྱ་འདི་ག་རེ་ཡིན་ཞུ་ན། ད་ང་རང་ཚོ་འཇིག་རྟེན་འདི་ནང་ལ་ཡ། འཇིག་རྟེན་འདི་མི་ལུས་ཐོབ་ཚར་ཞོར་ད་ང་ཚོ་སྤུན་ཀྱག་ཞིག་ནང་འཚར་ལོངས་བྱས་ནས་ཡོང་གི་ཡོད་རེད། ཕ་མ་སྤུ་གུ་ཞིག་ནང་མར་སྐྱེས་ནས་ཡོང་གི་ཡོད་རེད་བ། དེའི་སྐྱེས་ནས་ཨ་ནི་སོ་སོ་ཕ་གཅིག་མ་གཅིག་ད་སྤུ་གུ་སོ་སོ། སྤུ་གུ་སྤུན་ཀྱག་མང་པོ་སྤུ་གུ་མང་པོ་ཡོད་མཁན་ཚོ་ལ་ཁོ་རང་ཚོ་ཕ་གཅིག་མ་གཅིག་མང་པོ་ཞིག་ཐུག་འགྲོ་གི་ཡོད་རེད་བ། ད་ང་ད་ངས་ཕ་གཅིག་མ་གཅིག་གི་སྤུན་ཀྱག་གི་ཐོག་ལ་ཡ་ཨ་ནི་མི་ཚེ་གི་ནང་ལོགས་ལ་ཡ་ཕ་གཅིག་མ་གཅིག་གི་བརྩི་བཀུར་དེ་ག་འདྲས་ཅིག་བཞག་དགོས་ཡོད་རེད་ཟེར་འདི་སྒང་ལ་ངས་སྐད་ཆ་ཅིག་བཤད་སྙིང་བྲོ་ཟེར་བ། ཨ་ནི་དེང་སང་གི་གནས་སྟངས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་སྔོན་མ་འདྲ་བོ་བྱས་ན་མི་ཚེ་བཟང་བ་དང་མི་རབས་རྒན་པ་ཡོད་པའི་སྐབས་དེ་ལ་ང་ཚོ་བསོད་ནམས་ཆེན་པོ་བསགས་ཡོད་རེད། དེ་དུས་ང་ཚོ་ཕ་མ་དང་སྤུ་གུ་ཚོ་ལ་ཡ་ནི་གི་ཅིག་ག་ཕ་སློབ་གསོ་དང་བྱམས་སྐྱོང་དེ་ཚོ་ཡག་པོ་རག་པ་དེ་ལ་བརྟེན་ནས་ཨ་ནི་ཕ་མ་ཚོ་སྤུ་གུ་ཚོ་ཡག་པོ་ཆགས་བསྡད་ཡོད་རེད། ད་དེང་སང་གི་སྤུ་གུ་ཚོ་ཆེན་པོ་ཆགས་རྗེས་དེ་ལ་སྤུ་གུ་ཞིག་ཡོང་དེ་ནས་ཕ་གཅིག་མ་གཅིག་སྤུན་ཀྱག་གི་བརྩེ་དུང་དེ་ཆུང་རུ་འགྲོ་བ་དང་ཉུང་རུ་འགྲོ་བ་དང་དེ་གས་ནི་དཀའ་ངལ་མང་པོ་ཞིག་ཡོང་བསྡད་དེ། ད་རེས་འཇིག་རྟེན་འདི་ན་མང་པོ་མཐོང་དང་མཐོང་བཞིན་པའི་སྐབས་དེ་རེད། ཨ་ནི་མྱོང་དང་མྱོང་བཞིན་པའི་སྐབས་དེ་རེད། གསལ་བོ་ཞིག་ཞུ་དགོས་བྱུང་ན། ད་ཡིན་ནའི་ང་རང་ཡང་སོ་སོ་ཡང་འདི་ག་ལ་ཉམས་མྱོང་འདི་འདྲ་གང་ཡང་མེད་རེད་བ། སོ་སོ་ལ་ཡང་ཕ་གཅིག་མ་གཅིག་སྤུན་ཀྱག་འདི་འདྲ་མེད། མེད་ཚར་དུས་ཙམ་པ་ཉམས་མྱོང་མེད། ད་སོ་སོ་ག་ལ་སྤུན་ཀྱག་གི་ཚོར་བ་ག་འདྲ་ཞིག་ཡོད་མེད། ཡིན་ནའི་ང་རང་ག་དུས་དུས་དང་རྣམ་པ་གང་དུ་ཆུང་ཆུང་ནས་ང་རང་ཅིག་ཕ་གཅིག་མ་གཅིག་ཡོད་ན་བསམ་ང་རང་སེམས་པ་ལ་དྲན་བསྡད་མཁན་མི་ཅིག་ཡིན། ཡིན་ནའི་ལས་དང་བསོད་ནམས་ཟེར་དེ་མེད་ན་ཁོ་རང་འདི་ཆགས་ཀྱི་མི་འདུག་བ། འདི་འདྲ་འདྲ་བོ་རེད། ད་ད་རིང་ངས་ཕ་གཅིག་མ་གཅིག་གི་སྤུན་ཀྱག་སྐོར་ལ་ཡ་ནི། ཕར་ཚུར་ནི་ག་འདྲས་ཅིག་ད་དེང་སང་གི་གནས་སྟངས་དེ་ལ་ཕ་གཅིག་མ་གཅིག་སྤུན་ཀྱག་དེ་བརྩི་བཀུར་ག་འདྲས་ཅིག་བཞག་དགོས་ཡོད་བ་དང་། ནི་ད་ལྟ་ག་ནི་ག་འདྲས་བྱས་ནས་དཀའ་ངལ་ནང་སླེབས་བསྡད་ཀྱི་ཡོད་བ་དེ་ཚོ་སྒང་ལ་སྐད་ཆ་ཚིག་གཉིས་བཤད་ན་བསམ་སོང་། དེ་ང་རང་གི་བསམ་ཚུལ་རང་ཡིན། ཡང་དེ་ཡང་ཅིག་ང་རང་སོ་སོ་གི་ཅིག་སྐབས་སུ་ཁོ་རེ་ཕ་མ་གཅིག་སྤུན་ཀྱག་གི་ཉམས་མྱོང་དེ་འདྲས་མེད་རེད་བ། ཡིན་ནའི་ང་རང་ཚོ་ད་དེ་ན་འཇིག་རྟེན་འདིར་མང་པོ་ཅིག་གི་ཡར་མར་འགྲོ་བསྡད་དུས་ཕ་གཅིག་མ་གཅིག་གི་དཀའ་ངལ་དེ་མང་པོ་ཅིག་སླེབས་བསྡད་མཁན་ཅིག་ཕ་གཅིག་མ་གཅིག་གི་སྤུན་ཀྱག་གི་ཨ་ནི་ཕར་ཚུར་ནང་གི་རྒྱུག་གི་དོན་དག་ལ་དཀའ་ངལ་མང་པོ་ཡོང་བསྡད་ཡ་ཅིག་ད་དེ་འདྲ་ཞིག་མང་པོ་ཆགས་བསྡད་སྐོར། དེང་སང་ག་རེ་ཟེར་ན་ང་རང་ཚོ་ཚང་མ་ལ་རྒྱུ་ལ་ཡ་ཆགས་པ་ཤུགས་ཆེན་པོ་ཞིག་ཆགས་ཡོང་དུས་ཙམ་པ་ནས་སྤུན་ཀྱག་ནང་ལོགས་ལ་ཡ་ཨ་ནི་ས་དང་ཁང་པ་དང་དེའི་སྐོར་རྙོག་དྲ་མང་པོ་ཆགས་ཡོང་གི་ཡོད་རེད། དེའི་སྐོར་ལ་ངས་སྐད་ཆ་ཚིག་གཅིག་བཤད་ན་བསམ་ཟེར་བ། ག་ཟེར་ན་ང་བཤད་ན་ད་མ་འགྲིག་པ་ཟེར་མཁན་ཡོད་མ་རེད་བསམ་གི་འདུག་ང་རང་ལ་ཡང་ཕ་གཅིག་མ་གཅིག་དེ་འདྲ་མེད། ང་རང་གི་དེ་ས་དང་ཁང་པ་དེ་འདྲ་ག་རྩོད་ལེན་བྱས་མེད། སོ་སོ་ལ་མེད། དྲང་པོ་བཤད་མེད་ན་རྩོད་ལེན་ག་ནས་ཡོང་རོགས། དེ་འདྲ་འདྲ་བོ་རེད། ཨ་ནི་ཡང་མ་འོངས་པ་ད་ང་རང་ལ་བུ་མང་པོ་ཡོད་རེད། བུ་ཕྲུག་མང་པོ་ཡོད་རེད། འདི་མ་འོངས་པ་བུ་ཕྲུག་ཚོ་ག་འདྲ་ཆགས་ཀྱི་ཡོད་མེད་འདི་ཉིད་ནས་སློབ་གསོ་ཅིག་ཐེབས་ཐུབ་ན་རེད་བ། ཨ་ནི་འདི་བྱས་ནས་ངས་ཅིག་དེ་འདྲ་ཞུ་འདོད་བྱུང་སོང་། ད་སྤྱིར་བཏང་གི་ང་རང་ཚོ་ད་རྒྱ་གར་དང་ཕྱི་རྒྱལ་ག་བ་ཡིན་ནའི་ཕ་གཅིག་མ་གཅིག་གི་སྤུན་ཀྱག་གི་དཀའ་ངལ་དེ་མང་པོ་ཞིག་འདུག་ཁ་སང་ང་རྒྱ་གར་འགྲོ་སྐབས་ལ་ཁ་ཤས་མང་པོ་ཞིག་མཐོང་སོང་། ཁ་ཤས་སྤུན་ཀྱག་ཕ་གཅིག་མ་གཅིག་ཡིན་ན་ཞེ་དྲག་ཕར་ཚུར་ཁ་གསལ་མེད་མཁན་དེ་འདྲ་ཆགས་མཁན་དེ་འདྲ་འདུག་ད་དེ་ཚང་མ་རྒྱུ་དང་དཔལ་འབྱོར་དང་ཅིག་ནང་གི་ད་ཅིག་ཉིན་མོ་དུས་གསུམ་གྱི་ཐོག་ནས་ཡོང་གི་ཡོད་དེ་གསལ་བོ་རེད་བ། འདི་བྱས་ནས་ངས་ཀྱིས་འདི་ག་ཅིག་ཞུས་ན་བསམ་ཟེར་བ། ཨ་ནི་གཙོ་བོ་ད་ང་རང་ཚོ་ཕ་མ་ཡོད་པའི་སྐབས་སུ་ཙམ་ལ་ཕ་མ་ཟེར་མཁན་དེ་ཡོད་དུས་ཙམ་པ་ན་སྤུ་གུ་ཚོ་ཚང་མ་ལོ་ཕ་མ་དེའི་བཀའ་དྲིན་གྱིས་བརྟེན་ནས་ཨ་ནི་སྤུ་གུ་ཚང་མ་ལོ་དཀའ་ངལ་ཡོང་གི་མི་འདུག་བ། ཕར་ཚུར་གཅིག་གིས་གཅིག་འགྲིག་འགྲོ་གི་འདུག་བ། ད་རྗེས་ལ་ག་ལེ་ག་ལེ་འདི་དཀའ་ངལ་ཡོང་ས་གཙོ་བོ་དེ་ག་འདྲས་ཆགས་ཟེར་ན་ཕ་མ་དེ་ཚོ་ད་གྲོངས་ཚར་དུས་ཙམ་པ་དེ་ནས་གཞི་ནས་ད་སྤུན་ཀྱག་ཚོ་སྤུ་གུ་ཚོ་ག་རང་སླེབས་ཡོང་དུས་སྤུ་གུ་ཚོ་ནང་ལོགས་ལ་ཨ་ནི་སྤུན་ཀྱག་གི་གཅིག་གིས་ད་སོ་སོ་གི་སུ་ཧམ་པ་ཆེ་ཡིན་ན་སུ་ཨ་ནི་ག་རེ་ཟེར་ག་དབང་ཆེ་ཡིན་ན་གང་ལྟར་དེའི་གི་ཨ་ནི་དབང་འདྲ་བོ་ཟིན་འགྲོ་གི་འདུག་ནང་གི་རྒྱུ་དེ། དེ་དབང་དེ་ཟིན་ཚར་དུས་ཙམ་པ་ནས་དེ་ནས་ཧ་ལམ་མ་སོང་ད་དེ་སོ་སོ་ག་ཅིག་ག་རེ་བྱས་ན་སོ་སོ་གི་ག་རེ་ཟེར་དབང་དེ་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་བ་དེ་ཙམ་པ་ནས་ཨ་ནི་སྤུན་ཀྱག་གི་ནང་ལ་ཡང་སྤུན་ཀྱག་ཕ་གཅིག་མ་གཅིག་ཡིན་ན་ཡང་སྤུན་ཀྱག་ཕ་གཅིག་མ་གཅིག་ན་ཁ་ཤས་འཇོན་ཐང་ཡག་པོ་དེ་འདྲ་ཡོད་རེད། ཁ་ཤས་འཇོན་ཐང་མེད་མཁན་དེ་འདྲ་ཡོད་རེད། སྤུན་ཀྱག་ནང་ལོགས་ཁ་ཤས་ཡང་ཅིག་ག་རེ་ཟེར་དགོས་རེད། ཁ་གྲག་མ་ཕོད་མཁན་དེ་འདྲ་ཡོད་རེད། ཁ་ཤས་ཡང་ཅིག་གི་ཧམ་པ་ཆེ་དེ་ཚོ་གི་ནི་ཁོ་ཧམ་པ་ཁོ་རང་གི་ཕར་ཚུར་ཁ་གཏད་བཅག་ནས་གང་ལྟར་འགྲིག་འགྲོ་གི་ཡོད་རེད་བ། དེ་མི་ཉམ་ཆུང་དང་ཁ་མེད་མཁན་ཁ་ཉམ་ཆུང་དང་དེ་ཚོ་ལ་ཨ་ནི་ཕར་ཕྱོགས་ཧམ་པ་ཆེ་གི་ཕར་བཏུས་འགྲོ་དུས་དེ་འདྲའི་གི་དཀའ་ངལ་དེ་འདྲ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ཡིན་ཙང་ངས་འདི་གཅིག་ག་ལ་གཅིག་ཞུས་ན་བསམ་སོང་། དེ་ནས་ད་ང་རང་ཚོ་གཙོ་བོ་ད་ང་རང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཕ་མ་གཅིག་གི་སྤུན་ཀྱག་ཚང་མ་ལ་ཡ་ཕར་ཚུར་བརྩི་བཀུར་ཞུ་བཞག་དགོས་རེད། བརྩེ་བ་ཆེན་པོ་ཞུ་སྤྲད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་བྱུང་ན་སྐད་ཆ་འདྲ་མི་འདྲ་དེ་རེད། སྤུན་ཀྱག་ག་དུས་ཐུག་པའི་སྐབས་དུ་ད་སྤུན་ཀྱག་ཕྱི་རྒྱལ་ཁག་དང་རྒྱ་གར་ཁག་དང་ག་བ་ཡིན་ནའི་སུ་སུ་ཁ་ཤས་སྤུན་ཀྱག་ཁ་ཤས་མནའ་མ་འགྲོ་གི་རེད། ཁ་ཤས་སྤུན་ཀྱག་ཕྱི་རྒྱལ་འགྲོ་གི་རེད། ཁ་ཤས་སྤུན་ཀྱག་ཚོ་ཨ་ནི་དགོན་པ་དང་འཛུལ་འགྲོ་གི་རེད། ཁ་བ་ཁ་ཤས་ཆགས་འགྲོ་གི་རེད་བ་སྤུན་ཀྱག་ཚོ། དེ་ཚོ་སྤུན་ཀྱག་ཚོ་མཚམས་མཚམས་ཚུར་འཛོམས་མེད་པའི་སྐབས་དེ་ལ་ཡང་སོ་སོ་སྤུན་ཀྱག་ནང་ནས་ཡང་སུ་སྤུན་ཀྱག་རྒན་པ་ཡིན་ན་རེད། འབྲིང་བ་ཡིན་ན་རེད། ཆུང་བ་ཡིན་ན་རེད། སུ་འདྲ་ཅིག་ཡིན་ན་སྤུན་ཀྱག་ཕར་ཚུར་ནང་ལ་ཡང་སྐད་ཆ་བཤད་མ་དགོས་བྱུང་ན་ཡག་ཤོས་རེད། སྐད་ཆ་ཆོ་མེད་རྒྱུ་དེ་འདྲས། དེ་ནས་བཤད་ཚར་སོང་ན་དེ་སྐད་ཆ་དེ་གིས་སྤུན་ཀྱག་ཕར་ཚུར་མ་སྐྱིད་པ་དང་ཨ་ནི་སོ་སོ་སྤུན་ཀྱག་ཚོ་ཡོང་ཡ་ལ་ཚེ་རེ་དང་དེ་འདྲས་ཅིག་ཆགས་འགྲོ་ཡ་དེ་ད་ཁོ་གསལ་བོ་རེད། དེ་ཞུ་མི་དགོས་པ་རེད། དེ་འདྲས་ར་ཆགས་ནས་ སྤུན་ཀྱག་ནང་ལོགས་ལ་ཡ་ཕར་ཚུར་དེ་རྗེས་མ་ག་ལེ་ག་ལེ་མ་འོངས་སྤུན་ཀྱག་ཚང་ཡོང་ཡས་ཀྱི་ཨ་ནི་འགྲོ་དགོས་བསམ་ན་ཡང་འགྲོ་མཁན་མ་འགྲོ་ཡ་དེ་འདྲ་གི་བཟོ་བཤད་ཡ་དེ་འདྲ་ཁ་ཤས་སྐད་ཆ་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། སྤུན་ཀྱག་ནང་ལོགས་ལ་ཡ། དེ་གི་དེ་ཚོ་སྐད་ཆ་རིགས་དེ་ག་ཚོད་བྱུང་ན་མ་བཤད་ན་ཡག་པོ་རེད་བསམ་གི་འདུག་ང་རང་དེ་བསམ་ཚུལ་རང་ཞུ་གི་ཡོད་རེད་བ། ཨ་ནི་བཤད་ཚར་རྗེས་ལ་ནི་སྐྱིད་པོ་མ་བྱུང་བ་ཆགས་སོང་ན་དེ་ནི་ད་ལྟ་གཞན་དག་དང་འདྲ་གི་མ་རེད། སྤུན་ཀྱག་མིན་པ་དེ་ཚོ་ཕར་ཚུར་ངོ་མ་ཤེས་མཁན་དེ་ཚོ་ཕར་ཚུར་ཁ་ཁ་ཆགས་ཅིག་ཆགས་ཟེར་ཡང་རྗེས་ཚུར་འཛོམས་མཁན་དེ་ཚོ་ལས་སླ་པོ་ཡོད་རེད། སྤུན་ཀྱག་འགའ་ཞིག་ཅིག་ཁ་ཁ་ཆགས་སོང་ན་ཚུར་འཛོམས་པ་དེ་དཔེ་ཁག་པོ་རེད། ག་ཡིན་ཟེར་ན་སེམས་པ་དང་དཔེ་ཤུགས་ཆེན་པོ་ཅིག་ཟུག་འགྲོ་གི་རེད། དཔེ་སོ་སོ་སྤུན་ཀྱག་ལ་དགའ་ན་ཤུགས་ཆེན་པོ་དགའ་གི་རེད། ཨ་ནི་སེམས་ན་སྡུག་ན་དཔེ་ཤུགས་ཆེན་པོ་སྡུག་གི་རེད། ག་ཡིན་ཟེར་ན་ཁོ་ཡང་བསྐྱར་ཡང་བསྐྱར་འདི་བསམ་བློ་དྲན་བྱས་བཟོས་བཞག་དགོས་རེད་ཁོ། དེ་བཞིན་དེ་ཚོ་རིགས་ཚོ་ག་ཚོད་མ་བཤད་ན་ཡག་པོ་རེད་བསམ་གི་འདུག་དེ་ཚོ་བཤད་པའི་རྐྱེན་དེ་ལ་བརྟེན་ནས་ཨ་ནི་སྤུན་ཀྱག་ནང་ལོགས་ལ་དཀའ་ངལ་མང་པོ་ཞིག་དེ་འདྲ་ཡོང་བསྡད་འདུག་ཡོང་གི་འདུག་གསལ་པོ་རེད་ཤག་དེ་ང་ད་ལྟ་ངའི་གྲོགས་པོ་ཁ་ཤས་ཤིག་ཡོད། ཁོང་ཚོས་ང་ཚོ་ད་སྐད་ཆ་དེ་འདྲ་བཤད་ཀྱི་ཡོད། སྐད་བཤད་དུས་ཙམ་ཁོང་ཚོ་སྤུན་ཀྱག་དེ་འདྲ་སྐད་བཤད་དུས་སྤུན་ཀྱག་ག་སྐད་ཆ་སླེབས་ཀྱི་འདུག་སྤུན་ཀྱག་སྐད་ཆ་འདྲ་མི་འདྲ་བཤད་རོགས། ཨ་ནི་རྗེས་ལ་འགྲོ་མཁན་མ་འགྲོ་བཟོ་གི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་གི་སྤུན་ཀྱག་གི་ཁྱད་མཚར་དེ་འདྲ་སྐད་ཆ་བཤད་ཀྱི་འདུག་གོ་བ་བཏང་ཡ་འདྲ་བོ་དེ་འདྲ་བཤད་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་འདྲ་བོ་དེ་འདྲ་སླེབས་དུས་ཨ་ནི་ཕར་ཕྱོགས་དེ་འགྲོ་མཁན་མ་འགྲོ་དེ་འདྲ་མང་པོ་ཆགས་མཁན་འདུག་ཨ་ནི་ཁ་ཤས་ཕྱི་རྒྱལ་ཡོད་མཁན་དེ་ཚོ་ཡིན་ན་བོད་རྒྱ་གར་ལ་འགྲོ་དུས་ཙམ་པ་རྒྱ་གར་ཚོ་སྤུན་ཀྱག་མ་འཛོམས་བྱས་ཕ་ཡུལ་དུ་གནས་སྐོར་འགྲོ། རྒྱ་གར་དུ་ཕར་ཕྱོགས་གཡོལ་འགྲོ་གཡོལ་འགྲོ་བྱེད་འགྲོ་བསྡད་འདུག་དེ་ཆགས་ཡ་དེ་སོ་སོ་སྤུན་ཀྱག་ཕ་གི་ལ་བསྡད་མཁན་ཚོ་ཁ་དེ་བདག་པོ་མ་རྒྱག་ན་རྐྱེན་དེ་འདྲ་ཡོང་གི་རེད། འདི་ཞུ་འདོད་བྱུང་སོང་། ཨ་ནི་སྤུན་ཀྱག་ཡིན་ནའི་ཕར་ཕྱིན་མ་ཕྱིན་ཚོ་ད་དེང་སང་ག་རེ་ཟེར་ན་ཡར་རྒྱས་གོང་འཕེལ་ཤུགས་ཆེན་པོ་ཞིག་འགྲོ་གི་རེད། རྒྱུ་ནོར་ལོངས་སྤྱོད་ཀྱི། ག་རེ་ཟེར་ན་རྒྱ་གར་ནས་ད་ཕྱི་རྒྱལ་ཁག་ལ་བརྒྱ་ཆ་ཧ་ལམ་60་70་ཕྱི་རྒྱལ་དུ་སླེབས་བསྡད་ཡོད་རེད་བོད་པ་མི། དེ་སླེབས་སོང་མ་འདི་ཚོ་གི་སྤུན་ཀྱག་ཚང་མ་ཕྱི་རྒྱལ་དུ་སླེབས་བསྡད་ཡོད་རེད། ད་ཕྱི་རྒྱལ་སླེབས་སོང་ཕྱི་རྒྱལ་གྱི་སྤུན་ཀྱག་ཚོ་གི་ཡང་ཕར་འགྲོ་དུས་རྔན་པ་འདྲ་བོ་སྤྲད། ད་དངུལ་འདྲ་བོ་སྤྲད། གང་ལྟར་ཅིག་རྒྱུ་ཟེར་མཁན་དེ་ཕྱོགས་གཅིག་ནས་ཡར་རྒྱས་འགྲོ་མཁན་སུ་གཅིག་ཡོད་མ་རེད། ཕྱོགས་ག་བ་ག་ས་ནས་ང་ཚོ་ག་དུས་ནས་རྒྱུ་འབྲས་རྟེན་འབྱུང་ལྟ་བ་རྟེན་འབྱུང་གི་རྒྱུ་དེ་བསམ་བློ་གཞི་ལ་བཞག་ནས་གང་ལྟར་ཅིག་ཡར་རྒྱས་འགྲོ་ཡ་དེ་ག་བ་ག་ས་ཕྱོགས་ག་བ་ག་ས་ནས་ཡར་ཡོང་བའི་དེ་ལ་བརྟེན་ནས་ཡར་རྒྱས་འགྲོ་དགོས་རེད། དེ་ཅིག་ཧ་གོ་བ་བྱེད་དགོས་རེད། ཡང་སོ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 ་གི་འཚོ་བ་སྐྱེལ་ཡར་རྒྱས་བྱེད་དེ་འགྲོ་བའི་སྐབས་དེ་ཁོ་རང་སོ་སོ་སོ་གི་ཡར་རྒྱས་སོ་སོ་མ་བཏང་མེད་བསམ་ནས་བསམ་བློ་དེ་འདྲ་འཁྱེར་མཁན་དེ་འདྲ་ཡོད་རེད། དེ་འདྲའི་བསམ་བློ་གཏོང་མཁན་དེ་བསམ་བློ་སྐྱོ་བོ་རེད། དེ་ཡག་པོ་ཆགས་ཡ་དེ་ག་འདྲས་ཆགས་རེད་ཅེས་འབྱུང་ཁུངས་རྩ་བ་སྔོག་རེད། རྩ་བ་སྔོག་ན་ཨ་ནི་ག་བ་ག་ས་ནས་འབྲེལ་བ་ཡོད་དོ་ཆགས་བསྡད་ཡོད། འབྲེལ་བ་ཐོན་དགོས་རེད། དེ་ཕྱིན་ནས་ཨ་ནི་འདི་ང་ཚོས་ངེས་པར་དུ་ཧ་གོ་དགོས་རེད། ཧ་མ་གོ་བ་ཁ་ཤས་ཡིན་འདྲ་ཧ་མ་གོ་བ་ཐོག་ནས་ནི་སྤུན་ཀྱག་ཚོ་གི་རྒྱ་གར་དུ་བ་དེ་ཨ་ནི་ཡར་རྒྱས་འགྲོ་དུས་ནི་སོ་སོའི་སྤུན་ཀྱག་ཕྱི་ལོགས་ཡོད་མཁན་དེ་ཚང་མ་ལ་ནི་ཁ་རྒྱག་པ་དང་འབོར་ཤོག་ཨ་ནི་ཅིག་འབོར་ཤོག་འགྲོ་ད་སོ་སོའི་ཅིག་འཇོན་ཡིན་མདོག་མདོག་བཤད། མི་འཇོན་མ་སོང་ཁྱོད་ཚོ་གས་ཕན་ཐོགས་མ་སོང་རོགས་པ་བྱེད་མ་སོང་རོགས་སྐད་ཆ་དེ་འདྲ་བཤད། ཚིག་རྩུབ་དེ་འདྲ་རྒྱབ་བྱེད་དུས་ནི་མི་དེ་ཚོ་ཕར་ཕྱོགས་ནས་ཡོང་མཁན་མ་འགྲོ་བ་དང་རོ་ཡོང་ན་སྐྱིད་པོ་མེད་པ་དེ་འདྲ་བཟོ་བཞག་པ་རེད། ད་དེ་ཟེར་དུས་ཕྱོགས་གཉིས་ཆ་ལ་གྱོང་རག་གི་རེད་མ་གཏོགས་ཕྱོགས་གཅིག་ལ་གྱོང་རག་གི་མ་རེད། དེ་ཡིན་ཙང་ནི་ཕར་ཕྱིན་མ་ཕྱིན་དེ་ཚོ་ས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 ོ་གི་སྤུན་ཀྱག་དེ་དཔེ་སོ་སོ་ལས་ཀྱི་སྤུན་ཀྱག་རེད། ཚེ་འདི་ལ་ལས་ཅིག་དཀོན་མཆོག་གིས་གནང་བཞག་ད་དེ་ཁྱོད་རང་ཕར་ཕྱིན་མ་ཕྱིན་སྤུན་ཀྱག་དེ་ཁྱོད་རང་མི་ཚེ་འདི་ནང་ལ་ཨ་ནི་ཁྱེད་རང་ཁྱིམ་ཚང་འདི་ཨ་ནི་ཁྱེད་རང་མི་ཚེ་འདི་དང་མཉམ་དུ་འགྲོ་མཁན་རེད་ད། དེ་མི་ཚེ་འདི་ཁྱེད་རང་ཚོ་གི་ཕར་ཚུར་ད་ཟ་ན་འདུག་ན་དགའ་ན་སྐྱིད་ན་ཚང་མ་གི་ད་འདུག་རོགས་དེ་དེ་མི་ཚེ་འདི་རེད་ད། སྤུན་ཀྱག་ཕར་ཕྱིན་མ་ཕྱིན་སྤུན་ཀྱག་ཟེར་ལས་ཅིག་དེ་འདྲས་བཏང་བཞག་རེད། དེ་ལས་བཏང་རྒྱུ་དེ་ལ་ད་སོ་སོ་གི་ཐོག་ནས་འགན་ཁུར་ནས་གཟབ་གཟབ་བྱས་ནས་ཡག་པོ་ཞིག་བྱེད་ཐུབ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ང་རང་འདྲ་ཅིག་ཡིན་ན་དྲང་པོ་བཤད་ན་སོ་སོ་ལ་ཕར་ཕྱིན་མ་ཕྱིན་མེད་ཚར་དུས་ཙམ་པ་ནས་སྤུན་ཀྱག་ཚ་བོ་ཚ་བོ་ལབ་ཡ་དེ་ཚོ་དཔེ་ཐག་རིང་པོ་རེད། ཚ་བོ་ཚ་བོ་གི་ཧ་ལས་ན་ཁྱོད་ཇ་འཐུང་ཡ་རྔན་པ་རོགས་ཁ་ཤས་སྤྲད་ཀྱི་རེད་མ་གཏོགས་ཅིག་དེ་ལས་ལྷག་ཞེ་དྲག་གས་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད། སོ་སོ་ཕར་ཕྱིན་མ་སོ་སོ་སྤུ་གུ་དང་སོ་སོ་སྐྱེ་དམན་སོ་སོ་མ་སུ་གཅིག་བྱེད་ཀྱི་མ་རེད། དེ་ཡིན་ཙམ་པ་ནས་དྲང་པོ་བཤད་ང་རང་འདྲ་ཅིག་ན་ང་རང་སོ་སོ་ལ་ཕར་ཕྱིན་མ་ཕྱིན་མེད་ཚར་དུས་ཙམ་པ་ནས་ང་རང་ཡིན་ན་ཡང་དཀོན་མཆོག་བཀའ་དྲིན་གྱིས་འགྲིག་སོང་ད། རེད་བ། དྲང་པོ་བཤད་རྡ་རམ་ས་ལ་བཀྲིས་སི་བའི་རྗེ་བཙུན་པད་མ་ལགས་བཀའ་དྲིན་གྱིས་ཡག་ཏུ་ཅིག་སོ་སོ་སོ་མི་ཚེ་ལངས་ས་ཅིག་ཆགས་རེད། ཡིན་ནའི་ད་སོ་སོ་ལ་ང་རང་ག་དུས་ང་རང་གང་དྲན་ཡོད་ས་སོ་སོ་ཕར་ཕྱིན་མ་ཕྱིན་མེད་ན་པའི་ང་རང་སྤུ་གུ་མང་པོ་ཞིག་ང་རང་བཟོ་ང་རང་སྔོན་མ་ནས་མི་ཡོད། སྤུ་གུ་མང་པོ་བཟོས་སྤུ་གུ་དང་ང་བརྩེ་བ་སྤྲད་ཀྱིན་ད་དེ་ངས་ག་དུས་ནས་སེམས་པར་དྲན་བསྡད་མཁན་ཅིག་ཡིན་ཆུང་དུས་ནས། དེ་ང་རང་དཀོན་མཆོག་གིས་ཏག་ཏག་གནང་སོང་། སྤུ་གུ་ལྔ་ཐམ་པ་གནང་སོང་རེད་བ། སྤུ་གུ་ལྔ་དེ་ང་རང་ཡག་ཐག་ཆོད་ངས་སུ་གཅིག་ལ་དབྱེ་བ་ཕྱེ་མེད། ཕ་མ་ཟེར་མཁན་དེ་འགན་ག་རེ་ཟེར་ན་སྤུ་གུ་དབྱེ་བ་ནམ་ཡང་ཕྱེ་ཉན་མ་རེད། སྤུ་གུ་ལ་གཅིག་འདྲ་ཞིག་སོ་སོའི་སྤུ་གུ་རེད། ག་འདི་འཇོན་གི་ཡོད་ན་མ་འཇོན་ན་ག་རེ་ཡིན་ན་སོ་སོའི་སྤུ་གུ་རེད། སྤུ་གུ་དེ་ལ་སོ་སོ་གི་འགན་ཁུར་ནས་ག་འདྲ་ག་ཐུབ་ཐུབ། ད་ག་རེ་ཡོད་རེད་ཟེར་ན་སྤྱོད་པ་ལབ་དགོས་རེད། སྤྱོད་པ་དེ་དཔེ་གལ་ཆེ་ཤོས་རེད། སྤུ་གུ་ལ་སྤུ་གུ་ལ་སྤྱོད་པ་མེད་ཙང་གྲུབ་རྫོགས་རེད། དེ་བྱས་ནས་སྤྱོད་པ་དེ་ག་རེ་ཟེར་ན་སྤུ་གུ་ཚོ་ལ་ཡ་ཕ་མ་དེ་ག་རེ་ཟེར་དགོས་རེད་ད། ཡག་པོ་བྱེད་མཁན་ཚོ་བསྟོད་པ་ཕུལ་དགོས་རེད། བསྟོད་ར་བཏང་ཁོ་ཡར་རྒྱས་འགྲོ་གི་རེད། སྡུག་ཅག་བྱེད་མཁན་དེ་སྨད་པ་བྱེད་དགོས་རེད། བཀའ་བཀྱོན་བཏང་དགོས་རེད། ཁོ་ལམ་དེ་ནོར་ས་དེ་ལམ་ནོར་ས་དེ་ནས་ཡར་བླངས་ཐུབ་པ་བྱེད་དགོས་རེད། དེ་སོ་སོ་ཕ་མའི་འགན་རེད། དེ་སོ་སོ་ཕ་མ་སྤུ་གུ་ཡིན་ངའི་སྤུ་གུ་ཡིན་ལབ་ནས་སྤུ་གུ་སྡུག་ཅག་བྱས་ནས་ངའི་སྤུ་གུ་ཡིན་ན་བརྩེ་བ་སྤྲད་ན་ལྐུགས་པ་རེད། བརྩེ་བ་ནོར་རེད། བརྩེ་བ་དེ་འདྲ་སྤྲད་རྒྱུ་ཡོད་མ་རེད། བརྩེ་བ་དེ་ཁོ་ནོར་ས་དེ་ལ་ནོར་ས་དེ་ལ་ཁོ་ལ་བཟོ་ཐུབ་པ་བྱེད་དགོས་རེད། ཁོ་ནོར་ས་མེད་པ་ནོར་མ་ནོར་བ་བཟོ་ཐུབ་པ་བྱེད། མ་ནོར་བ་ཁོ་ཡར་བླངས་ཐུབ་པ་བྱེད་དགོས་རེད། འདི་ཕ་མའི་འགན་རེད། སོ་སོ་ཕ་མས་སྡུག་ཅག་བྱས་ནས་སོ་སོ་སྤུ་གུ་ཡག་པོ་ཡིན་ནམ་ཡང་ལབ་རྒྱུ་ཡོད་མ་རེད། ནོར་རེད། ག་དུས་ནས་སོ་སོ་ཕ་མ་སྤུ་གུ་ནོར་འཁྲུལ་བྱེད་འདུག་ནོར་འཁྲུལ་བྱེད་ཀྱི་འདུག་གསལ་པོ་བྱས་ཕར་ཁ་ཐུག་ཤིག་བཀའ་བཀྱོན་བཏང་དགོས་ས་བཀའ་བཀྱོན་བཏང་ཁོ་ལམ་དེ་ཡར་བླངས་ཐུབ་པ་བྱེད། གལ་ཆེན་པོ་ཆགས་པ་རེད། ང་ག་དུས་ནས་འདི་ངས་ཐབས་ཤེས་བྱེད་ཀྱི་ཡོད། ང་རང་སྤུ་གུ་སུ་ཡིན་ན། སྤུ་གུ་སུ་འདྲ་བྱས་ན་སློབ་སྦྱོང་ཡག་པོ་བྱས་ན་བསྟོད་པ་ཕུལ་གྱི་ཡོད། སྡུག་ཅག་བྱས་ན་བཀའ་བཀྱོན་བཏང་གི་ཡོད། མཚམས་མཚམས་ངའི་སྐྱེ་དམན་དང་བཀའ་བཀྱོན་ང་ལབ་རེད། ཁྱོད་དེ་འདྲས་མ་ལབ་ལབ་རེད། དེ་མ་ལབ་རང་ལབ་རེད། དེ་མ་ལབ་ན་ཁོ་དེ་ལ་སྡུག་འགྲོ་རེད། སྡུག་རུ་མ་བཏང་ཐུབ་མཁན་ལབ་དགོས། རྒྱུ་མཚན་འཛིན་རེད་མ་གཏོགས་གཞན་ང་སྤུ་གུ་ལ་མ་དགའ་བ་ཐུབ་མཁན་ལབ་དགོས་མ་རེད་ད། སྤུ་གུ་ངའི་བརྩེ་བ་གཅིག་ནང་བཞིན་རེད་ཟེར་ངས་འདི་གསལ་པོ་ཞུས་ན་བསམ་སོང་། ད་འདི་སྐད་ཆ་ཕར་འགྲོ་ན་དགའ་ས་རེད། དེ་ཕ་གཅིག་མ་གཅིག་སྤུན་ཀྱག་ད་ང་གི་ད་ག་ས་ང་རང་ག་ཅར་ཚུར་སླེབས་ཀྱི་འདུག་ག་ཟེར་ན་ང་རང་སོ་སོའི་ཕ་གཅིག་མ་གཅིག་མེད། ད་ངས་ཕ་གཅིག་མ་གཅིག་སྐོར་སྐད་ཆ་བཤད་པ་གཙོ་བོ་དེ། ཕ་གཅིག་མ་གཅིག་brother and sister ནང་མི་འཛམ་བུ་གླིང་ན་སོ་སོའི་སྤུན་ཀྱག་ཕ་གཅིག་མ་གཅིག་ཡོད་མཁན་གཙོ་བོ་དེ་ཚོ། ཕར་ཚུར་སྤུན་ཀྱག་ཕར་ཚུར་དཔེ་མི་སྲིད་པའི་རྒྱབ་སྐྱོར་བྱེད་རེས་བརྩེ་བ་རེད་སྤུན་ཀྱག་རེད་བ། ང་ཚོ་ག་དུས་ནས་རྙོག་དྲ་ག་དུས་ཡོང་གི་རེད་ཟེར་ན་ཡར་རྒྱས་འགྲོ་དུས་རྙོག་དྲ་ཡོང་གི་རེད། མར་རྒྱས་འགྲོ་དུས་རྙོག་དྲ་ཡོང་གི་མ་རེད། ང་ཚོ་ནང་སྐྱོ་བོ་ཆགས། སྔོན་མ་ང་ཚོ་དང་པོ་སླེབས་དུས་ནང་སྐྱོ་བོ་ཡོད་དུས་སྐྱིད་པོ་རེད། ཕ་མ་ཚང་མ་ཅིག་10ཅིག་སྒོར་མོ་10ཅིག་མ་ཤེས་ན་སྒོར་མོ་གཉིས་གཉིས་བགོ་བཤའ་རྒྱག་ནས་བརྩེ་བ་ཚང་མ་ཡག་པོ་སྤེལ། ང་ཚོ་འདི་མར་རྒྱས་ག་ནས་འགྲོ་གི་རེད་ཟེར་ན་མི་ནང་ཡར་རྒྱས་འགྲོ། མཐུན་རྐྱེན་ཡར་འགྲོ། ནང་རྫིག་རུ་འགྲོ། ད་ཁྲག་ཁྲག་ཆགས་འོང་དུས་ཨ་ནི། ད་རྒྱུ་ནོར་ཁྲག་ཁྲག་ཆགས་ཚར་བ། རྒྱུ་ནོར་ཁྲག་ཁྲག་ཆགས་ཚར་དེ་ནི་དཀའ་ངལ་ག་ལས་བར་ཟེར་ན་ད་སྤོབས་པ་དེ་སླེབས་པ་རེད། ད་མི་གྷི་རི་ཌི་དང་སྤོབས་པ་པ་རའུ་ཌི་སླེབས་ཏེ། ང་རྒྱལ། ད་ང་ཁང་པ་རྫིག་པོ་ཡོད། མི་དེ་ཚང་མ་ཨོ་ཁོ་ཁང་པ་རྫིག་པོ་འདུག་ཁོ་མོ་ཊ་ཡག་པོ་འདུག་ཁོ་ནང་ཡག་པོ་འདུག་ལབ་ཡ་ཅིག་ཡོད་རེད་བ། དེའི་ཆ་དུས་དེ་ནི་གཞི་ནས་མི་དེ་སྤོབས་པ་སླེབས་པ་རེད། ད་སྤོབས་པ་སླེབས་དུས་ད་བུ་འདྲ་འདྲ་ཡིན་ལབ་དེ་ཆགས་པ་རེད། བུ་འདྲ་འདྲ། དེ་བུ་འདྲ་འདྲ་ཡིན་དུས་ད་ནང་ལ་སྙིང་རྗེ་ད་ཉམ་ཆུང་ཁ་ཤས་ཉམ་ཆུང་ཡོད་རེད། ནང་ཁ་ལག་བཟོས་དུས་ཁ་ཤས་ཡང་ལས་ཀ་བྱེད་མཁན་ཡོད་རེད། ཁ་ཤས་ཡང་ཚོང་རྒྱག་གྲངས་མི་འདྲ་ཡོད་རེད། ད་དེ་ནང་ལ་ད་དེ་ནང་ལ་ད་ཨ་ནི་ཚ་ལ་མ་སོ་ད་སོ་སོའི་འཇོན་ཡིན་མདོག་མདོག་ཞིག་སྐད་ཆ་དེ་འདྲ་བ་རྫིག་པོ་འདྲ་ཞིག་ནང་ལ་འདུག་དུས་སྤོབས་པ་ཆེ་མདོག་ཁ་བོ་ཁོ་ལ་ཡང་ཁ་ལག་སི་པེ་ཤལ་སྐྱེལ་དགོས་པ་འདྲ་བོ་དེ་འདྲའི་གི་དུས་དེ་སླེབས་འོང་དུས་ད་ནི་ནང་དེ་ད་ལྟས་ངན་རྒྱག་འགོ་བཙུགས་འོང་བ་རེད། དེ་བྱས་ནས་ག་དུས་ནས་ང་རང་ཚོ་ནང་དེ་གཅིག་ནང་བཞིན་ཡིན་བསམ་བསམ་བློ་ལ་འདི་དང་། སོ་སོ་ཡར་རྒྱས་བཏང་མཁན་སུ་འདྲ་ཅིག་ཡིན་ན་ད་ནང་དེ་ལ་སྤུན་ཀྱག་སུ་འདྲ་ཅིག་ཡིན་ན་འདྲ་མི་འདྲ་ཡོད་རེད། ཁ་ཤས་སྤྱང་ན་ཡོད་རེད། སྤྱང་པོ་ཡོད་རེད། མགོ་བདེ་བོ་རེད། ཁ་ཤས་ལམ་འགྲོ་ཆེན་པོ་དེ་འདྲ་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ཚོ་ཡར་རྒྱས་འགྲོ་མཁན་གྱི་སུ་ལ་ལམ་འགྲོ་ཆེ་དང་ཚོང་ཡག་པོ་དང་ག་རེ་ཡིན་ན་ཡར་རྒྱས་བཏང་ཐུབ་མཁན་མི་དེ་གིས་ག་དུས་ནས་ང་རང་གི་སྤུན་ཀྱག་འདི་ཚོ་ངའི་སྤུན་ཀྱག་ཡིན་ཨ་བསམ། ང་རང་ཕ་གཅིག་མ་གཅིག་ཁོ་ཚོའི་བཀའ་དྲིན་ལྟར་ང་དེ་འདྲ་ཆགས་ཀྱི་ག་དུས་ནས་འདི་བསམ་བློ་དེ་བཏང་ཐུབ་པ་དཔེ་གལ་ཆེན་པོ་རེད། དེ་འདྲའི་རང་བསམ་བློ་བཏང་སོང་ན་སོ་སོ་སྤུན་ཀྱག་ཚང་མ་ལ་ཡ་བརྩེ་བ་སྤྲད་ཐུབ་རེད། ད་དེ་ནས་རྙོག་དྲ་དེ་ག་ནས་བྱུང་བ་རེད་ཟེར་ན་ཡ། ད་སྤུན་ཀྱག་འདི་ཚོ་ཡར་རྒྱས་ཤིག་འགྲོ་མནའ་མ་ཞིག་ལེན་ཡོང་བའི་འགོ་ཚུགས་པ་རེད། ཁ་ཤས་སྐྱེ་དམན་བུ་མོ་ཡིན་ན་ཁྱོ་ག་ལེན་དགོས་རེད། ད་འདི་ཚོ་ལེན་དུས་ཕེ་མི་ལི་དེ་ཆེར་འགྲོ། བཟའ་ཚང་མི་ཚང་དེ་ཆེར་འགྲོ། ཁྱིམ་ཚང་ཆེར་འགྲོ་ར། ད་ཁྱིམ་ཚང་ཆེར་འགྲོ་ཙམ་པ་ན་ད་དཀའ་ངལ་དེ་ཆེར་འགྲོ་ར། ག་ཟེར་ན་ད་ཡང་འདི་ལ་ཅིག་རྙོག་དྲ་བཤད་མཁན་ཅིག་ཐེ་བ་ལེན་དགོས་རེད་ར། བུ་ལ་ན་བུ་མོ་ཅིག་ཐེ་བ་ལེན་དགོས་རེད། བུ་མོ་ལ་བུ་ཅིག་ཐེ་བ་ལེན་དགོས་རེད། ད་དེ་བུ་དེ་གིས་ཡང་སྐད་ཆ་ཅིག་བླུག་དགོས་རེད་བ། བསམ་ཚུལ་ཅིག་བླུག་བསམ་ཚུལ་ཅིག་ད་ཚང་མ་སྐད་ཆ་དེ་ད་ཀོམ་པི་ལི་ཀེ་ཊེཌ་ད་ཅིག་སེན་སི་ཊིབ་དེ་ཤུགས་ཆེར་ཆེར་འགྲོ་ནང་མི་དེ། དེ་བྱེད་དུས་ཙམ་པ་ནས་ད་དེ་དུས་གཟབ་གཟབ་ཆེར་བཏང་རེད། ཡང་ད་གལ་ཆེར་བཏང་བ་ད། དེ་བྱེད་དུས་ད་སྐད་ཆ་ཡག་པོ་ཅིག་སྤུན་ཀྱག་གིས་སུས་འགན་འཁྱེར་ཡོད་ན་འགན་དེ་ཡག་པོ་ཅིག་ཁ་སྐད་ཆ་ཡག་པོ་མ་བཤད་ན་ནང་དེ་དཀའ་ངལ་ཆེན་པོ་དང་བར་ཆད་ཆེན་པོ་ཡོང་གི་རེད། དེ་ནི་ཁ་གསལ་མེད་པ་ཤུགས་ཆེན་པོ་ཆགས་འགྲོ་ཡ་དེ་ནས་དེ་འདྲ་ཆགས་འགྲོ་གི་རེད། དེ་འདྲའི་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ཡིན་དུས་ཙམ་པ་ནས་སྤུ་གུ་ནང་ལོགས་ལ་ཡ་ཕ་མ་ག་དུས་ཡོད་པའི་སྐབས་དུ་ནང་དེ་སྐྱིད་པོ་ཡོད་རེད། ཕ་མ་དེ་འགྲོ་ཚར་བའི་རྗེས་ལ་ཨ་ནི་སྤུ་གུ་གཅིག་པུ་ཅིག་ལྷག་ནས་འཚོ་བ་སྐྱེལ་ནང་བདག་པོ་རྒྱག་ལས་དུས་དེ་ནས་གཞི་ནས་འགོ་བཙུགས་དགོས་རེད། ད་རྙོག་དྲ་དེ། དེ་བྱས་ནས་ང་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། དེ་དུས་ཙམ་པ་ནས་མི་ཚེ་ཟེར་དེ་དཔེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་གསུངས་རེད། སྡུག་བསྔལ་རྐྱང་རྐྱང་རེད་གསུངས་རེད། ད་བདེ་བ་ཟེར་བདེ་སྐྱིད་གསུང་མཁན་ཐོབ་མཁན་དཔེ་ཉུང་ཉུང་རེད་གསུངས་རེད། དེ་བྱས་ནས་བདེ་སྐྱིད་ཐོབ་པའི་ཉུང་ཉུང་ཡོད་ན་ད་ཉེན་ཁ་ཆེན་པོ་དེ་མང་ང་ཡོད་དུས་ཉེན་ཁ་ཆེན་པོ་དེ་ལ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། དེ་བྱས་ནས་ད་གནའ་སྔ་མོ་གི་སྤུན་ཀྱག་གི་ལུགས་སྲོལ་དེ་དང་ད་སྤུན་ཀྱག་ལུགས་སྲོལ་དཔེ་ཁྱད་པར་ཡོད་རེད། སྔོན་མ་འདྲ་བོ་བྱས་ན་ཚ་བོ་ཚ་མོ་དང་དེ་ཚོ་ལ་ཕར་ཚུར་སྤུན་ཀྱག་གི་བརྩི་བཀུར་དེ་འདྲ་བྱ་ཡ་དེ་ལུགས་སྲོལ་དེ་ཡོད་རེད། ད་དེང་སང་ལ་ཚ་བོ་ཚ་མོ་ལབ་ཡ་དེ་ཨ་ལས་རེད། ང་ཚོའི་སྤུན་ཀྱག་རེད། ད་ང་ཚོའི་ཨ་ཞང་ཅི་ཅི་ཅིག་གི་བུ་རེད། ཨ་ཞང་ཨ་སུ་ཅི་ཅི་ཅིག་གི་སྤུན་ཀྱག་རེད། ཨེ་འདྲའི་འདྲ་བོ་ཞིག་ལབ། ཨེ་འདྲའི་འདྲ་བོ་ཞིག་ངོ་སྤྲོད་ར་བྱེད། དེ་ནས་མཇལ་མཇལ་ཡོང་བའི་ཤོག་ཨ་ལབ་ཀྱི་རེད། དེ་རེད། ད་དེ་ནས་དེ་འདྲའི་རོ་ཞིག་ད་དུས་ཚོད་སླེབས་ཚར། དེ་ག་ཅིག་ཞུ་ཡོང་ན། སྔོན་མ་ང་ཚོ་ད་ཆུང་ཆུང་སྐབས་དུ་སློབ་གྲྭ་ཡོད་པའི་སྐབས་དུ་ཙམ་པ་ཆུང་ཆུང་སྐབས་དུ་ད་ཚ་བོ་ཚ་མོ་སྤུན་ཀྱག་ཐག་རིང་པོ་ག་ཚོད་འགྲོ་ན་པའི་དེ་ཚོ་གི་སྙིང་རྗེ་བརྩེ་བ་དེ། དེའི་སྐབས་དུ་ཐག་རིང་པོ་བརྩེ་བ་དེ་ཚོ་ག་རེ་ཡོད་ཟེར་ན་བརྩེ་བ་དེ་ཚོ་དཔེ་ཅིག་ག་ལ་བར་དེ་ཚོས་མི་ཚང་མ་ལ་ནང་མི་ཡག་པོ་རྒྱུ་ནོར་ཡག་པོ་ཡོད་མ་རེད་བ། ནང་ཚང་མ་ཐེབས་ཆག་དེ་སྒོར་མོ་1་མ་ཞིག་སྤྲད་ཡས་མེད་སྤྲད་ག་ཞིག་རེད། ད་དེ་བརྩེ་བ་ཆེན་པོ་རེད་དངོས་གནས་རེད། དེ་བརྩེ་བ་དེ་དཔེ་ཤུགས་ཆེན་པོ་རེད། དེ་དུས་ཙམ་པ་ཚ་བོ་ཚ་མོ་ཚང་མས་ཧ་རུ་བ་རུ་རོགས་པ་བྱས། ད་ངས་འདི་སྔོན་མ་གི་ལོ་རྒྱུས་ཅིག་བཤད་དགོས་ར། ལོ་རྒྱུས། སྔོན་མ་དུས་ཚོད་བཟང་བའི་སྐབས་ལོ་རྒྱུས་ཁ་ཤས་བཤད་འོང་། སྔོན་མ་འགྲོ་བྱས་ན་ང་ཚོ་ལོ་གསར་དེ་འདྲ་བཏང་བའི་སྐབས་དུ་ཙམ་པ་ནས་སྤུན་ཀྱག་དེ་ཚོ་དཔེ་དེ་ཡར་འགྲོ་མར་འགྲོ་ཚ་བོ་ཚ་མོ་ཡར་འགྲོ་མར་འགྲོ་པ་པེ་ཤ་སྤྲད་རེས་མཛད་རྔན་པ་སྤྲད་རེས་མཛད་དཔེ་སྐྱིད་པོ་ཡོད་རེད། རང་མགོ་ཤེས་ན་དེ་དུས་ནང་སྐྱོ་བོ་རེད། ཁང་པ་ཚང་མ་གཞུང་ཁང་པ་བསྡད་དགོས་རེད། ཁང་པ་གཅིག་ནང་ལ་མི་ཚང་མ་ནང་མི་ཚང་མ་ཉལ་ས་དེ་འདྲ་ཆགས་བསྡད་དགོས་རེད། ད་དེང་སང་དེ་འདྲ་མ་རེད། དེང་སང་ཁང་པ་བིལ་ཌིང་ཆགས་རེད། ད་ཁང་པ་མི་རེ་རུམ་རེ་རེ། ཡིན་ནའི་ཕར་ཚུར་འགྲོ་རེས་ཡོད་མ་རེད་ཚང་མ། ག་ཟེར་ན་སྤོབས་པ་ཆེ་ཚར། ང་རྒྱལ་ཟེར་སྤོབས་པ་འབོར་ཤོ། ཆ་ཚང་དེ་འགྲོ་དགོས་ཡ་ཅི་ཡོད་རེད། ཁོང་ཚོ་ཆི་ཡོད་རེད། ཁོང་ཚོ་ཟ་ཡ་ཅི་མེད་ཨ། འགྲོ་མ་འགྲོ་ཆི་ཡོད་རེད་ཟེར་ཡ་འདྲ་བོ་བསམ་བློ་དེ་འདྲ་རོ་བཏང་། ཨ་ནི་ཁོང་ཚོ་ཅིག་ཨ་ནི་དེ་རྣམ་འགྱུར་ཁྱད་མཚར་དེ་འདྲ་བསྟན་ཡ་དང་ལུགས་སྲོལ་སྡུག་ཅག་དེ་ཆགས་བསྡད་ཡོད་རེད། དེ་འདྲ་རེད། དེ་ད་ད་དུང་ངས་ལོ་རྒྱུས་གཞན་དག་ཞུས་ན། སྔོན་མ་འདྲ་བོ་བྱས་ན་ང་ཚོ་གཞིས་ཆགས་འདྲ་བོ་ལ་ཁང་པ་དེ་འདྲ་རྒྱབ་དགོས་རེད། ཁང་པ་དེ་འདྲ་ད་མི་ཡར་རྒྱས་འགྲོ་མཁན་ད་དེ་དུས་ཁང་པ་དང་པོ་ཁང་པ་རྒྱག་མ་ཐུབ་སྐབས་དུ་མི་གཅིག་གཉིས་ཁང་པ་རྒྱག་མཁན་དེ་འདྲ་བྱུང་དགོས་རེད། དེ་དུས་ཁང་པ་རྒྱག་ཡོད་སྐབས་མི་སྡེ་དགེ་རོགས་ཡིན་ན་སྡེ་དགེ་རོགས་མི་སྤུ་ར་ཡོང་དགོས་རེད། ད་ཁང་པ་ལེན་ཊར་བླུག་པ་སྒང་ལ་ལེན་ཊར་བླུག་དགོས་རེད། དེ་མི་ཚང་མ་ཡོང་རོགས་པ་བྱས་ན་ཕི་རི་རེད། ད་སྒོར་མོ་གཅིག་སྤྲད་མོ་ཁོང་ཚོ་མི་མང་ལ་ཁ་ལག་ཞིག་བཏང་ཡ་བྱེད་དགོས། ཁ་ལག་བཏང་མི་ཚང་མས་ཀུ་ལི་རྒྱུག་རོགས་པ་བྱས་ཏེ་ཧ་རོ་པ་རོ་ཉི་མ་གང་ས་གཞས་བཏང་། ལེན་ཊར་བླུག་ལས་ཀ་བྱེད་འགྲོ་རེད། སུ་གཅིག་ཡོད་མ་རེད། དེ་ན་ངོ་ཤེས་པ་ངོ་སྐད་ཆ་ཡོད་མ་རེད། ད་ཕ་ཡི་གཅིག་པ་ད་སྡེ་དགེ་རོགས་མི་སྤུ་ར་རྒྱུག་འགྲོ་རེད། དེ་འདྲ་རེད། དུས་ཚོད་དེ་འདྲ་ཅིག་ཡོད་རེད། ད་དུས་སྐབས་དུ་དེ་འདྲ་བྱས་ན་ཁང་པ་ག་ཚོད་ག་ཚོད་ཕ་གིར་བརྒྱབ་ཡོད་རེད་རོ། དུས་ཚོད་བཟང་བ་གང་ད་དེང་སང་ད་ཕར་བཞག་ཞིག་ད། དེ་འདྲས་ད་མི་གཅིག་ད་ཕར་བཞག་མི་གཅིག་ཏོ་ཡོང་ས་མ་རེད། ད་དེང་སང་ཨོ་མ་ནི་པད་མ། ད་དེང་སང་སྤུན་ཀྱག་སྤུན་ཀྱག་ནང་ལ་ཕར་ཚུར་འགྲོ་ཡ་ལ་དཀའ་ལས་ཁག་པོ་ཆགས་ཚར་རེད། འདི་ག་རེ་ཆགས་དགོས་ཟེར་ན་ང་རང་ཚོ་བསོད་ནམས་ཟད་རེད། ལས་ངན་པ་རེད། མི་སྡུག་ཅག་དངོས་གནས་སྡུག་ཅག་ཆགས་པ་དེ་ནས་རྒྱུ་བསྟེན་དགོས་རེད། ད་ང་ཚོ་མི་དེ། མི་ཡར་རྒྱས་འགྲོ་ན་ག་རེ་ཕན་ཐོགས་རེད། སེམས་དེ་སྡུག་རུ་འགྲོ་བ་དེ་གསལ་བོ་དེ་ནས་གསལ་བོ་ད་ཧ་གོ་རེད་ང་ཚོ། དེ་བྱས་ནས་ད་ང་ཚོ་ཕར་ཚུར་སྤུན་ཀྱག་ལ་བརྩི་བཀུར་དེ་ཧ་ལས་པའི་ཉུང་ཉུང་རེད། དེང་སང་བརྩི་བཀུར་དེ་ག་འདྲས་འདུག་ད་དྲང་པོ་བཤད་ན། ཨོ་མ་ནི་པད་མ་ཧུ། དུས་ཚོད་དེ་འདྲའི་ཆགས་ལས་ངན་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ང་རང་ཚོ་གཟབ་གཟབ་མ་བྱས་ན། ད་ཡོང་གི་ད་ཡོང་གི་ད་དུང་རྒྱ་གར་དུ་བ་ལ་གཞིས་ཆགས་ཁག་དུ་བ་ལ་ཡང་། སོ་སོ་གི་ད་ཕ་མ་གི་རྒྱུ་ད་ས་དེ་ཚོ་སྤྲད་ཤེས་པོ་ར་བཙོང་། ད་ས་ཡོད་རྒྱུ་པོ་ར་བཙོང་། སོ་སོ་གང་བྱེད་གང་ལུགས་བྱེད་ཀྱི་འདུག་བ། ཕ་གི་ད་གཞིས་ཆགས་ཁག་ད་སོ་སོ་མི་ཧམ་པ་བྱེད་དེ། དངོས་གནས་བྱས་ན་དེ་ས་དེ་ཚོ་བཙོང་ཡ་ལ་བསམ་བློ་བཏང་དགོས་ར། སོ་སོ་སྤུན་ཀྱག་ཚང་མ་ལ་སྐད་ཆ་བཤད། བཙོང་དང་མ་བཙོང་ཟེར་ཡ་ད་ག་རེ་ཡིན་ན། སྐད་ཆ་བཤད་ནས་དེ་བྱེད་དགོས་རེད་མ་གཏོགས་སོ་སོ་ཧམ་པ་ཆེ་ཆུང་བྱས་ནས། སོ་སོ་ཕ་མ་གི་ཞིང་ཁ་དེ་སོ་སོ་སྐྱེ་གཅིག་པུ་མ་རེད་བ། སོ་སོའི་ནང་ལ་ནང་མི་སྤུ་གུ་ལྔ་ཡོད་ན་སྤུ་གུ་ལྔ་ཆར་ཐོབ་ཐང་ཡོད་རེད། སྤུ་གུ་ལྔ་ཆར་ལ་སྐད་ཆ་དྲིས་ནས་བཤད་དགོས་རེད་མ་གཏོགས། སོ་སོ་སྤུན་ཀྱག་རྒན་ཤོས་ཡིན་ཟེར་ནས་ཧམ་པ་བྱེད་འགྲོ་ཡ་དང་སོ་སོ་སྤུན་ཀྱག་འབྲིང་ང་ཡིན་ཟེར་ནས་ཧམ་པ་བྱེད་འགྲོ་ཡ་དེ་འདྲའི་སྐད་ཆ་དེ་ཚོ་ཏག་ཏག་བསྡད་དགོས་མ་རེད། དེ་འདྲའི་ད་དེང་སང་ད་མང་པོ་ཆགས་བསྡད་ཡོད་རེད། ཆགས་མོ་ད་ཁང་པ་ས་ཡོད་པོ་ར་བཙོང་འདི་ཁང་པ་སྒོར་གཏོར་རྒྱབ་ད་དེ་བི་ཤ་པོ་ར་བཙོང་ད་མ་འོངས་པ་ག་རེ་བྱེད་ཀྱི་རེད། དེ་བསམ་བློ་བཏང་ཡ་རེད་བ། དེང་སང་ལོ་ཆུང་བ་མང་ཆེ་དེ་འདྲ་བྱེད་ཀྱི་འདུག་བ། ཕ་མས་ས་དང་ཞིང་ཁ་ཡོད་པོ་ར་བཙོང་། སོ་སོ་ཁང་པ་ལ་བརྒྱབ། དེ་སོ་སོ་འཇོན་ཡོད་དོ་དོ་བྱེད་བསྡད་ཀྱི་འདུག་བ། དེ་དུས་ཚོད་རོགས་བྱས་ན་ནོར་གོ་རེད་དྲང་པོ་བཤད། དངོས་གནས་ནས་ད། དེ་བྱས་ན་ང་རང་ཚོ་ཚང་མ་ལོ། སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་བཏོན་ནས་སོ་སོ་ལས་ཀྱི་བསོད་ནམས་སྤུན་ཀྱག་གནང་རེད་ད། ད་ཅིག་སྤུན་ཀྱག་དེ་ཕར་ཚུར་བརྩེ་བ་ཆེན་པོ་ཕར་ཚུར་ཡ་སྐད་ཆ་ག་ཚོད། བྱུང་ན་སྐད་ཆ་ག་ཚོད་མེད་པ་བྱུང་ན་ཡག་གི་རེད། སྤུན་ཀྱག་ཕར་ཚུར་སུ་སླེབས་སོང་ན་ནང་ལ་ཁེ་ཁེ་ཡོད་ན་རུང་ཁེ་མེད་ན་རུང་སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་རེད། དེ་ལ་ཡ་བཀྲ་ཤིས་བདེ་ལེགས་ལབ་ཡ་ད། དེ་ལ་ཡ་སླེབས་པའི་སྐབས་དུ་ཁོ་ར་ག་ཚོད་བསྡད་པ་བསྡད་པའི་སྐབས་དུ་ཁོ་ར་ཡ་བརྩེ་བ་སྤྲད། ཅིག་བཀའ་བཀྱོན་རྐྱང་རྐྱང་བཏང་མ་བསྡད་པ་བྱས། ཡུལ་རྐྱང་རྐྱང་བཤད་མ་བསྡད་པ་བྱས། ཨ་ནི་སེམས་པ་ལ་མ་སྐྱིད་པ་མ་བཟོས་པ་བྱས། སླེབས་རྒྱུ་དེ་ཁོ་ར་དགའ་དགའ་སྤྲོ་སྤྲོ་བྱས་སེམས་སྐྱིད་པོ་བྱས་རེད་བ། པར་ཊི་ཡག་ཏུ་བཏང་། གང་ལྟར་ཕྱི་རྒྱལ་སླེབས་སོང་ན་མི་མང་ཆེ་གིས་ཁོ་ལ་ཡ་ཅིག་དཔེ་ལེགས་འདྲ་བཤད་དོན་དག་རྒྱུ་དེ་རག་ཡ་སོང་ཅིག་གང་ལྟར་ཅིག་རག་ཡོང་བསམ་ནས་མི་ཚང་མས་བྱིའུ་བར་འདི་གསལ་བོར་བཤད་དགོས་ཡ་ཡོད་མ་རེད་དེ། རེད་བ། ད་གཞན་ཁ་ཤས་འདྲ་ཡོད་རེད། གཞིས་ཆགས་ལས་བྱེད་དེ་འདྲས་རྡ་རམ་ས་ལ་དང་ཏྲི་སི་དང་མ་གཞིས་ཆགས་དང་སྤུན་ཀྱག་ཕ་གཅིག་མ་གཅིག་ལས་བྱེད་དེ་འདྲས་ཡིན་ན་ཡང་དེ་ཚོ་ཉམ་ཆུང་རེད། ཞེ་དྲག་ཁེ་ཁེ་ཡ་ཡོད་མ་རེད། དེ་ཚོ་ལ་ཞེ་དྲག་ཡང་ཅིག་གི་ག་ཚོད་སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་གཅིག་པ་ཡིན་ན་དེ་ལ་ཡང་ཅིག་བརྩི་བཀུར་ཞེ་དྲག་མེད་ཅིག་ག་ཚོད་ཁོས་ཞེ་དྲག་ཁེ་སྤྲད་ཡ་ཡོད་མ་རེད་བསམ་ནས་བསམ་བློ་དང་པོ་དེ་འདྲས་འདྲ་བོ་ཁེ་དེ་ངས་དེ་ཚོ་ཐབས་སྐྱོ་རེད་བ། འདི་ཚོ་ཁོ་ར་སྐྱོ་བོ་ག་རེ་ཡིན་ན་ཡིན། ཁོ་ར་སྙིང་རྗེ་ཅིག་ལས་བྱེད་ཅིག་ཞབས་ཕྱི་ཞུ་མཁན་ཅིག་ཡིན་དུས་ཁོ་ར་སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་དེ་ལ་བརྩི་བཀུར་བྱ། ད་དུང་ཁོ་ར་ཡག་བརྩི་བཀུར་ཆེ་བརྩེ་བ་ཆེ་སྤྲད་བྱེད་དེ་འདྲ་བྱས་ན་ཡག་ཡོད་རེད། བསོད་ནམས་བསགས་རེད་སོ་སོ། ང་འདི་འདྲའི་འདྲ་བོ་ད་ད་རིང་ངེད་ཀྱི་གྲོགས་ལོ་པོ་རུ་ཞིག་སྐད་ཆ་དེ་འདྲ་བཤད་ཡིན། འདི་གང་ཡིན་ཟེར་ན་ང་རང་གི་ད་ལྟ་འདི་ན་ལ་མི་མང་པོ་ཞིག་དེ་འདྲ་ཆགས་བསྡད་ཤག་ཕ་མ་གཅིག་གི་སྤུན་ཀྱག་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཡོད་དེ་ངས་ཡང་ཁ་ཤས་ལ་ཡང་ཅིག་ག་ཟེར་དགོས་རེད་ཅེས་ད་སྤུན་ཀྱག་ཡིན་ཟེར་ན་ཡང་ཅིག་གི་ཁ་ལོ་བརྩེ་བ་དེ་ཧེ་མེད་དེ་ངས་འདྲ་བོ་ཞིག་དེ་འདྲ་ཞིག་ཆགས་འོང་དུས་དེ་ལས་ངན་པ་རེད་བ། འདི་རེད་རོ་ཞེས་ད་རེས་གཟའ་ལྷག་པ་རེད། ཡང་ལྷག་དཀར་རེད། ཨོཾ་མ་ཎི་པདྨེ་ཧཱུྃ། དེ་ད་ག་ཟེར་ཡང་ང་ད་རེས་ཡང་ཅིག་བསྡད་བྱས་ཡིན་ལྷོད་ལྷོད་བྱས་ནས་འགྲོ། འདི་ཡིན་ཙང་ཨ་ནི་ཡང་ཅིག་ད་རེས་ཞོར་དུ་ཡང་སྐད་ཆ་བཤད་དེ་འདྲ་བྱུང་སོང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཡིན་ནའི་སོ་སོ་གི་ད་ངས་འདི་ག་ཅིག་ཡང་ལྷད་ལྷད་ཞིག་བརྒྱབ་ན། ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་ལ་ག་དུས་ནས་དཀའ་ངལ་མེད་མཁན་སུ་གཅིག་ཡོད་མ་རེད། སྡུག་བསྔལ་མེད་མཁན་སུ་གཅིག་ཡོད་མ་རེད། སེམས་ལ་མ་སྐྱིད་པ་ཡོད་མཁན་ཚང་མ་ལ་ཡོད་རེད། འདི་སེམས་ལ་མ་སྐྱིད་པ་འདི་ཡོད་དུས་ཙམ་པ་གང་ཤར་སོ་སོ་སོ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་དྲང་པོ་བཤད་ན། ཅིག་ད་ནང་གི་དཀའ་ངལ་དང་གང་ཅི་དཀའ་ངལ་དེ་འདྲ་ཡོད་ན་ལམ་སང་དཔེ་མ་ལམ་སང་སོ་སོ་ལ་དཀའ་ངལ་ཡོད་ག་ལམ་སང་དཔེ་འོག་ལ་ལྟ་བ་དམའ་སར་ལྟ་བ་དམའ་སར་ལྟ་བ། དེ་ཚོ་སྙིང་རྗེ་སྐྱོ་བོ་དེ་ཚོ་ཁ་ཤས་ཉལ་ས་མེད། ཁ་ཤས་ཟ་ས་འཐུང་ཡ་མེད། ཁ་ཤས་སྡོད་ས་མེད། དེ་འདྲའི་བྱེད་མཁན་མི་དེ་ཚོ་ལ་ལྟ་དང་། སོ་སོ་བསོད་ནམས་ཆེན་པོ་ཡིན་བསམ་ཡས་དུས་ཅིག་སླེབས་རེད། བསོད་ནམས་སེམས་པོ་བསོད་ནམས་ཆེན་པོ་ཡིན། ད་ད་ལོའི་ང་ལ་བསོད་ནམས་ཆེན་པོ་དེ་འདྲས་ཅིག་ང་ད་ལོའི་ལས་ངན་པ་བསམ་བློ་དེ་ཕུ་སུ་དོག་པོ་ཁྱེར་ན་ལས་ངན་པ་རེད་དོ་བསམ་བསམ་བློ་དེ་འདྲས་ཞིག་ཡར་བཏང་ཐུབ་ན་སོ་སོས་བཅོས་དགོས། སྡུག་བསྔལ་ནི་ཡར་སངས་འགྲོ་བ། སོ་སྡུག་བསྔལ་སོ་སོ་ཟློག་ཐབས་བྱེད་དགོས་རེད། དེ་བྱེད་དུས་ཙམ་པ་ནི་ཨ་ཙི་ཡོ་དེ་དངོས་གནས་རེད་དོ་བསམ་ཨ་ནི་སེམས་ལ་སྐྱིད་པ་དེ་ཡོང་གི་རེད། སྐྱིད་ཚོར་ཡོང་གི་རེད། དེ་འདྲས་རང་ཞུ་འདོད་བྱུང་སོང་། ཨ་ནི་ང་ད་རེས་གཟའ་ལྷག་པ་ལ་ཡ། ཨ་ནི་ད་དུང་ཕྱི་རྒྱལ་ཁག་ཚོ་ལ་ཡང་ངས་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་ལ་ཞུ་གི་ཡོད། གང་ཚོ་ནས་གང་ཟེར་ན་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་ག་ཚོད་ཀྱི་དྲག་རྒྱས་པ་དང་ཡག་ག་ལས་དེ་ལ་དཀའ་ངལ་མང་བ་རེད། སྡུག་བསྔལ་མང་བ་རེད། བུ་སུ་ལྟོ་ག་ཡོད་དེ་ཚོ་སི་ཊེ་སི་མང་བ་རེད། དེ་ཚོ་ཌི་པི་རེ་ཤན་མང་བ་རེད། དེ་ཚོ་ལ་ངས་ཞུ་གི་ཡོད། དེ་ཚོ་ལ་སོ་སོ་སོར་ཁམས་ཀྱི་ག་དུས་དྲན་རྒྱུ་ཡོད་མ་རེད། སོ་སོ་ལ་སེམས་ལ་དཀའ་ངལ་ཅིག་སླེབས་སོང་ན་ལམ་སང་དེ་སྡུག་བསྔལ་ཆེན་པོ་འཁྱེར་རྒྱུ་ཡོད་མ་རེད། བཟོད་ཡ་ཡོད་མ་རེད། དེ་སྡུག་བསྔལ་དེ་ལམ་སང་ཕར་སོ་སོ་རྒྱུ་འབྲས་བསྟན་བཅོས་ལམ་སང་དཔེ་བཞག་དགོས་རེད། རྒྱུ་འདི་གི་སྡུག་བསྔལ་འདི་གི་འབྲས་བུ་ག་རེ་འདུག་ཕར་ཕྱོགས་ལ་ཡག་ག་རེ་ཡག་ག་ལྟ་ས་ཡོད་རེད། ཡག་ག་དེ་ལ་ལྟ་ད་ཡག་ག་དེ་གི་སྡུག་ག་སེལ་ཐུབ་དགོས་རེད། དེ་ཡིན་ཙང་ནས་ལམ་སང་མར་དམའ་ས་དེ་ལྟ་སྡུག་བསྔལ་དེ་ཚོ་ལྟ་དེ་ཚོ་སེལ་དུས་སོ་སོ་བསམ་བློ་ཆེ་མ་ཟེར། ཁ་ཤས་ད་ལྟ་རྒྱ་གར་དེ་བ་ཡོད་དེ་ངས་དེ་ཚོ་སྤུ་གུ་དེ་ཚོ་ཕྱི་རྒྱལ་མ་ཐར་བ་སྡུག་བསྔལ་མང་པོ་ཡོད་རེད། ཁོང་ཚོ་རུ་བ་ན་ལོ་འབུམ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 ་དེ་འདྲ་མང་པོ་དེ་སྤྲད་ཐུབ་མ་ཐུབ་པ་དེ་ད་ཚོ་ག་འདྲའི་ཐབས་ཤེས་ད་ཚོ་འགྲོ་ཡ་ཐབས་ཤེས་བྱེད་དེ་བ་དེ་ཚོར་ལྟ་བ་ལམ་སང་དེ་ཚོ་ལྟ་སོ་སོ་ཕྱི་རྒྱལ་སླེབས་ས་ཡོད་དེ་ཚོ་ད་ང་སོ་སོ་བསོད་ནམས་བསགས་ས་སླེབས་ས་ད་ང་ལྐུགས་པ་འགྲོ་བསྡད་ཀྱི་མེད། ད་ང་རང་དུས་ཚོད་འགྲོ་ལ་ད་ང་ཡག་པོ་བྱེད་ཀྱིན་ད་བསམ་བསམ་བློ་དེ་འདྲ་འཁྱེར་ཐུབ་པ་བྱེད་དགོས་རེད། དེ་འདྲའི་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ལ་ཡ་ད་དེ་རིང་ངས་དེ་འདྲའི་བཀྲ་ཤིས་གཟའ་ལྷག་པའི་གི་ད་རེས་ལྷག་དཀར་དེ་བཀྲ་ཤིས་བདེ་ལེགས་ཡོད།